བརྒྱུད་ན་ཡང་རྐུ་མ་དང་དངོས་གནས་ཡོན་འདི་སེམས་ལ་ཞེ་པོ་ཟུག་གོ་རེད་གི་རེད་སེམས་གོ་རེད། ཡིན་ནའི་སྐྱག་པ་རེད་ཡེ། མི་བྱས་ལས་མ་བྱས་བྱས་བྱས་ཁོ་མི་དགའ་པོ་བྱེད་ས་ཡ་མི་སྐྱོ་པོ་བཟོ་ག་ཡོང་བྱས་རེད་མ་རེད། ཨེ་འཇོན་པོ་ཡོད་ན་ཡར་ཤོག་དང་ཏན་ཁེའོ་དཀོན་མཆོག་ཨོ་ཏོ། ཙམ་ཙེ་ཨ་ད་མ་ལོག་འགྲོ་དུས་ཙམ་པ་ཕི་གའི་སྒུག་བྱས་བསྡད་སར་ད་པ་ར་ཅང་རྒན་ལགས་སྐུ་མཁྱེན། རྐུ་མ་ལ་རྒན་ལགས་ཟེར་བཟོས་ཡིན། རྒན་ལགས་སྐུ་མཁྱེན་རྒན་ལགས་སྐུ་མཁྱེན་ཟེར། པ་ར་སྐུ་མ་བ་དེ། ཐུགས་རྗེ་ཆེ་ཁོ་ཚེ་ཞུས་ཐུགས་རྗེ་གནང་། གཤམ་ལ་ང་ཚོ་ཨོ་ལོ་ལགས་ཀྱི་གླུ་གཞས་ཡིན། ཨ་ལས་ངས་དེ་ཡ་འབྲི་བོ་ནང་གྲོགས་པོ་རྒྱ་ཆེ་ཡ་དེ་སྒོ་རྩ་གཏོར་བཅུག་ཐུགས་རྗེ་ཆེ། ཨོ་ཡ་ཅོ་ཐུགས་རྗེ་ཆེ། ད་གིན་ང་ཚོ་ལན་རྗེས་ཐེངས་མ་གཉིས་པ་སང་དུས་ཙམ་པ་ཡང་ཡེ་འབྲི་བོ་ཁ་བཀག་སྟེ་རྩེ་ཟི་ང་ཏའུ་ཡིན་ཀུང་སི་དེ་ལྟོས་བྱས། ངས་སྒོ་རྩ་བཟོས་ནས་ལས་ཁོ་རང་ལས་སྒོ་རྩ་ཅིག་ཁྱེར་ཡོད་རོབ་དེ་སྒོར་ཧྱའུ་ཅེ་བཟོར་བྱུང་དག་རོབ་ད། གང་དེ་རྡོག་པོའི་སོན་དང་རྡོག་པོའི་སོན་དང་། ཨོ་ཡ་ཅོ་ཐུགས་རྗེ་ཆེ། ང་ཚོ་འབྲི་བོ་ནང་ཡ་མི་17000་ལྷག་ཙམ་ཞིག་འདུག་ང་ཚོ་མུ་མཐུད་ནས་ལན་རྗེས་ཅིག་ཤང་གི་ཡིན། 直播间里面的朋友们准备好了吗？准备好了吗？ ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ། ང་ཚོ་དེ་ཞའོ་ཧོང་ཀྲང་ནང་དེ་བསྐུར་བ་བྱེད་མཁན་ཡིན། དོ་དགོང་ཉོས་ན་སང་ཉིན་བསྐུར་ཡོང་གི་རེད། ང་ཚོ་བསྐུར་ས་དེ་ཀྲུང་གོའི་སྦྲག་སྲིད་བྱས། 特快 ཟེར་མཁན་དེ་རེད། མགྱོགས་ཤོས་དེ་ཡང་ཞག་པོ་3་དང་ལྷ་ས་ཡང་ཞག་པོ་1་དགོས་རེད་ན་ལེགས་རེད། ལྷོ་ཁ་གཞིས་ཀ་རྩེ་ཡང་ཞག་པོ་2་ན་ལེགས་རེད། ནག་ཆུ་མངའ་རིས་དེ་བ་ཡང་ཞག་པོ་3་དང་4་བར་དུ་ལེགས་རེད། བཞི་ནས་ཡར་ལ་སྒུག་མ་རེད། བྱས་ཙང་ཁྱེད་རང་ཚོ་ཐུགས་ལ་བདེ་པོ་བྱས་ཉོས་གནང་དང་། ཞག་པོ་ཐག་རིང་པོ་ཀ་པ་བསྡད་ཡོང་ནས་ལས་ཀོང་ཏུང་ནང་བ་འཛུལ་བསྡད་ཡོང་ནས་ལས་བེ་སྐྱེལ་ག་ཡོང་གི་རེད། བྱས་ཙང་ཐུགས་ལ་བདེ་པོ་གནང་ཞིག་ཨོ་ཡ། 准备好了吗？ ཨོ་ཡ། 唱歌，那开始啊，三二一，上！ ཏན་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 ཟེར་མེད། ཧོ་ཤོ། རྐུ་མ་སྡིངས་ཆའི་སྒང་ལ་སླེབས་མ་སོང་ཨ། བསྡད་འདུག་手机 བརླག་བྱས། ང་ནི་སྨིན་དྲུག་ཤིང་ངའི་རྐུ་མ་དེ་འདྲ་མེད་འགྲོ་བསམ་བྱུང་། འོ་ཡ་ཅོ་ཐུགས་རྗེ་ཆེ། ད་ང་ཚོ་དེ་ཐད་ཀ་སེར་པོའི་ནང་དེ་ཞག་ཅོག་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཁྱེར་བདེ་ཡིན། བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གི་ཁྱེར་བདེ། ང་ཚོའི་གི་ཁྱེར་བདེ་འདི་དེ་ཆེད་སྒྲིག་གི་བཟོ་ལྟ་དེ་གྲུ་བཞི་རེད་དེ། འདི་ནང་ཡ་ང་ཚོ་སེ་ཏི་དེ་འདྲ་མ་རེད། བྱས་ཙང་ང་ཚོ་ཁྱེར་བདེ་རེད་ཤག་ཁྱེད་རང་ཚོ་མུ་འབྲེལ་ནང་དང་ཟ་ཁང་ཚོང་ཁང་དེ་པ་ག་ས་ག་གློད་ཡ་ཡོད། གཞས་གསར་པ་གསར་རྐྱང་སྒོར་16་ཡོད་རེད། ཁྱེད་རང་ཚོ་ཐུགས་བདེ་པོ་ཅན་ཉོན་ད་ག་ཡིན། ཐུགས་རྗེ་ཆེ། ད་ང་ཚོ་བསྟན་པ་རྒྱལ་མཚན་ལགས་གླུ་གཞས་གསན་ཡ་དགའ་པོ་རྒྱག་ཅིག་ཐད་ཀ་སེར་པོའི་ནང་ཡ་འཛུལ་ཅན་གར་ཏུ་ཁོ་ར་སྒོར་གཏོར་ན་ད་ག་ཡིན་དོ། 来，赶紧去啊，赶紧去。 ང་ཚོ་ཆུ་ཚོད་9་དང་སྐར་མ་18་རེད་ཤག་ཆུ་ཚོད་9་དང་སྐར་མ་20་ཏག་ཏག་ལ་ཨོ་ལོ་ལགས་ཀྱི་གཞས་བཏང་ཡ་ཡིན་ད། ཡ་ཡིན་ད། ད་མགྱོགས་པོ་ཡིན་ད། གོ་ཡོད་ཀྱོག་དེ་ག་赶紧去下，好不好？ ཨོ་ཡ། དེ་ང་ཚོའི་直播 གི་ཟུར་དེ་བཞག་ཀྱོག་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་ཡིན། ཁྱེད་རང་ཚོ་གང་མགྱོགས་མགྱོགས་ཉོ་རོགས་གནང་། ཐུགས་རྗེ་ཆེ། འདི་ང་ཚོའི་གི་སྙེ་མང་ཚོང་ཡས་འདི་དང་ཆ་མ་རེད། སྙེ་མང་ཚོང་ཡས་འདི་ང་ཚོའི་གི་ཁྱེར་བདེ་ནང་ཡ་གཞས་གང་ག་བསྡུ་རུབ་བྱས་བྱས་བཟོས་ཀྱོག་འདི་རེད་པ། ད་རིང་དེ་ཡ་བསྟན་པ་རྒྱལ་མཚན་ལགས་ཁོ་རང་གཅིག་པོ་གཞས་ཆེད་སྒྲིག་ཆེད་སྒྲིག་ཟེར་མཁན་འདི་ཧ་གོ་གི་ཡོད་པས་ཟེར། ངས་སློབ་གྲྭ་རྒྱུགས་བྱས་ཏེ་ང་སང་ཅི་མག་པ་འགྲོ་གི་ས། ད་ཅ་ལག་ག་རེ་ཡིན་མིན་ཧ་གོ་གི་མི་འདུག་ཨ། སྡུག་ཤོས་ལས་སློབ་གྲྭ་ལོ་6་ཕྱིན་ན་ཅ་ལག་ག་རེ་ཡིན་མིན་ཧ་ཅིག་གོ་གི་རེད། སློབ་གྲྭ་འགྲོ་ཡས་དུས་ཚོད་ལ་མག་པ་འགྲོ་ཁ་བྱས། མི་ཚོ་ཕུད་ཡས་བྱེད་དུས་སོ་སོ་ཁ་ཁ་བྱས། མི་བྱས་ལས་ཀ་ཅི་ཡང་མ་བྱས་དང་དེ་དེ་བ་སྤྱི་ཚོགས་རྗེས་ཟིན་གི་མི་འདུག་ཨ། ཨོ་ཡ་ཅོ། ད་ཁྱེད་རང་ཚོ་གོ་ཡོད་ཀྱོག་དེ་ག་གང་མགྱོགས་མགྱོགས་ཉོ་རོགས་གནང་། ཐུགས་རྗེ་ཆེ། སྐར་མ་1་བསྡད་ཤག་སྐར་མ་1། སྐར་མ་1་ནས་ང་ཚོ་མར་ཡ་འབབ་ཀྱི་ཡིན། དེ་ནས་ང་ཚོ་ཨོ་ལོ་ལགས་ཀྱིས་གླུ་གཞས་བཏང་གི་རེད། ཐུགས་རྗེ་གནང་། ང་ཚོའི་གི་ཕྱི་དྲིལ་ཡ་གོང་ཚད་149་བྱེད་དགོས་ཡ་གི་རྒྱུ་མཚན་དེ་ང་ཚོའི་གི་དེ་སྔོན་མ་གི་ང་ཚོའི་གི་ཁྱེར་བདེ་ཅིག་མེད་པས་དེ་ཡ་120་རེད། ང་ཚོ་ད་རེས་149་བྱས་ཡ་དེ་ཕྱི་དྲིལ་ནང་གི་གཞས་ཅིག་མེད་པས། འདི་ག་ཆ་ཚང་བློ་ལ་དཔེ་ཤེས་ཨ་སྐོར་དྲན་ངག་བཏང་རྒྱུ་རེད། འདིའི་སྔོན་ནས་ཀྱི་ཁྱེར་བདེ་ནང་ཡིན་སོང་ན་ང་ཚོ་རོགས་པ་རྒྱ་ཆེ་དང་དེ་པ་གཞས་པ་མང་པོ་ཅིག་གི་གཞས་གླུ་དེ་འདྲས་འགྲོ་སོང་གས་ཡོད་མ་རེད་པ། ད་རིང་གི་གཞས་དེ་ཡང་ང་ཚོ་གཞས་16་འདི་ག་གང་ག་ཡ་གཞས་རེ་ཡ་དེ་པ་ཁྲི་5་མ་ཟིན་ཙམ་མ་ཟིན་ཙམ་བཏང་རྒྱུ་རེད། དེ་ནས་ང་ཚོའི་ཧ་ཙི་ཡ་དངུལ་འགྲོ་དགོས་རེད་པ། ཧ་ཙི་ཡིན་སོང་ནས་གས་རྦད་དེ། དངུལ་ཞེ་པོ་ཅིག་བཟོ་ཡས་ཀྱི་བསམ་བློ་བྱས་བྱས་གོང་སྤར་སྐྱོར་དང་དེ་འདྲ་མེད། དངོས་གནས་དྲང་གནས་ཁོ་རེ་གི་འགྲོ་སོང་ག་ལ་གང་ཚང་བཏང་སྐྱོར་རེད། ང་ཚོའི་གི་འདྲ་པོ་རབ་བཟོས་བཞག་ཡོད་མ་པ། དེ་ཡང་འགྲོ་སོང་སྒོར་20་ཅིག་ལས་འགྲུལ་མེད་ཅང་ཧང་སང་ངེ་ཟ་ཡས་དེ་འདྲ་ཡོད་མ་རེད་ཨོང་གོ། ཨོ་དེ་འདྲ་རེད་ཤག་བྱས་ཙང་ཁྱེད་རང་ཚོ་ཐུགས་ལ་དོགས་པ་དང་དེ་འདྲ་མོ་རྒྱག་དགོས་མ་རེད་ཟེར་གྱི་མེད་པས། མོ་ཡས་རྒྱག་དགོས་མ་རེད་ལ་དེ་པ་དོགས་པ་བྱེད་དགོས་མ་རེད། ཁ་ཐུག་ཁོ་ར་ཉོན་ད་ག་ཡིན། ལག་པ་ལྷས་བྱས་ཅ་ལག་དེ་ཡག་པོ་ག་འདྲས་བྱོས་མེད་ཧ་གོ་གི་རེད། ཐུགས་རྗེ་ཆེ། 么么哒。 ཨོ་ཡ་ཅོ་ཐུགས་རྗེ་ཆེ། 那陈哥先下一下，谢谢。 ཨོ་ལོ་ཡིན་ད། ད་བྱས་ན་ང་ཚོ་གསུང་ཆེན་མོའི་ངང་ནས་ང་ཚོའི་ཨོ་ལོ་ལ་གདན་འདྲེན་ཞུས་ཤོག་རྒྱབ་ཤོག་རྒྱབ་ཤོག་ད་དུང་རྒྱབ་ཤོག་ཨོ་ལོའི་གཞས་གཏོང་གཏོང་གོང་ལ་ཁོང་ཚོའི་སྐད་གང་ག་གར་བཅུག་ཡིན་དོ། ད་དུང་རྒྱབ་ཤོག་ཨོ་ཡ་ཙམ་ཙེ། ཨོ་ཡ་ཅོ་ཨོ་ལོ་ལ་ཨ་མ་གཅིག་ཕེབས་རོགས་གནང་། ཐུགས་རྗེ་ཆེ། ཨོ་ཡ་ཅི་ད་ཅི། གྲོགས་པོ་ཞེ་པོ་ཅིག་གོ་ཡོང་འདུག་ཨ། ཨ་ལས་གོ་ཧོ་དང་ཁྱི་མ་ཡོང་ན་གཞས་ག་གཏོང་འགྲོ་ཟེར་གྱི་མེད། ཙམ་ཙེ། ཨོ་ཡ་ཅི་ཐུགས་རྗེ་ཆེ། ཨོ་ལོ་ལགས་ཀྱིས་སྟོད་ཐུང་གྲོགས་པོ་ཞེ་པོ་ཅིག་གོ་ཡོང་འདུག་གོ་ཡོང་འདུག་ཨེ་ལ། ཅེ་ཅེ་ཅེ་ཅེ། ཨོ་ལོ་ལགས་དོ་དགོང་དེ་ཕྱི་ང་སྐོར་བསྟན་པ་རྒྱལ་མཚན་ལགས་ཀྱིས་ཕྱི་དྲིལ་གྱི་发布会དེ་རོགས་པ་ཡོང་བྱས་བྲེལ་བ་ཚ་པོ་ཞེ་པོ་འདུག་སྟེ། བྲེལ་བ་ཚ་པོའི་ངང་ནས་ཡང་དུས་ཚོད་འདི་འདྲ་བཙལ་བྱས་ཕྱི་ང་སྐོར་དེ་རོགས་པ་ཡོང་པ་ཡ་ཨ་ལས་གུས་པ་ཧྲན་ཅི་གིས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། 么么哒。 ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨོ་ལོ་ལགས་འདི་མ་བཀའ་མོལ་གསུང་ཡས་ཡོང་ན། ལྷན་རྒྱས་སྐུ་ཁམས་བཟང་། གུས་པའི་མིང་ལ་གཅུང་པོ་ཨོ་ལོ་ཟེར་གྱི་ཡོད། ཨ་ལས་ཟེར། ཨ་ནི་ཇོ་ལགས་བསྟན་པ་རྒྱལ་མཚན་ལགས་ཀྱིས་ཕྱི་དྲིལ་གསུམ་པ་དེ་དངོས་སུ་ཨ་ནི་ཡིན་ན་ལེགས་གྲུབ་བྱུང་བ། ཨ་ནི་གཅུང་པོ་ཨོ་ལོས་སྙིང་དབུས་ནས་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནི་མོ་བས་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་མཁྱེན། ཐུགས་རྗེ་ཆེ་གནང་། ཨ་ལས་ཁྱེད་རང་གི་སྨོན་འདུན་ལས་ཀྱི་ལྷག་པ་མི་སྐུ་འོ་མ་ཀུ་རེ་གི་ད་དེ་རྒྱབ་སྐྱོར་གནང་ག་ཕེབས་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཇོ་ལགས་ཨོ་ལོ་ལགས། ཇོ་ལགས་ཇོ་ལགས་ཟེར་མཁན་དེ་སྐྱིད་པོ་ཞེ་པོ་གསུང་གི་འདུག་ཨ། ཇོ་ལགས་བསྟན་པ་རྒྱལ་མཚན་ལགས། གཅུང་པོ་ཨོ་ལོས་ཟེར་མཁན་ནས། ཨོ་ལོ་ལགས་ང་ཚོའི་གི་དངོས་གནས་དྲང་གནས་ཁོ་ར་ད་ང་ཚོ་ཆ་ཆ་རྐྱང་རེད། ཞིང་པ་རང་གི་སྤུ་གུ་རྦད་ཅིག་གི་སོ་སོ་རང་ཁོ་རེ་དཀའ་ལས་རྒྱབ་བྱས་འདུག་སུ་གོམ་པ་རེ་བྱས་བྱས་སོ་སོས་དགའ་པོ་བྱས་ལས་ཀ་འདི་རྐྱང་ཡ་འབད་བརྩོན་བྱས་བྱས་ཨ་ད་ཙ་ཅིག་ཡོང་རྒྱུ་རེད་བ། ཨོ་ལོ་ལགས་དང་བསྟན་པ་རྒྱལ་མཚན་ལགས་དང་གཅིག་པ་གཅིག་རྐྱང་འདི་པ་ཁྱིམ་ཚང་ཆེན་མོ་དང་འདི་འདྲའི་སྤུ་གུ་ཡས་ག་གེ་མ་རེད། ད་ག་ད་སོ་སོས་དགའ་པོ་ཡོད་ཀྱོག་ལས་ཀའི་ག་ཡ་འདི་ཡས་གཙོ་བོ་གཅིག་ལ་མ་རྩིས་བྱས། ཞོར་ཡ་དགའ་པོ་བྱེད་ཀྱི་བྱེད་ཀྱི་རེད་བ། ཨོ་ལོ་ངོས་ནས་ཆ་བཞག་ན་དང་པོ་ཚེམ་བུ་རྒྱག་གི་རེད་རེད་བ། བསྟན་པ་རྒྱལ་མཚན་ལགས་ངོས་ནས་ཆ་བཞག་ནས་ཚེམ་བུ་རེད། ཁྱེད་ཚེམ་བུ་འདི་ཚོ་ཡག་སེ་འདུག་གོ་དཀོན་མཆོག་སང་ཉིན་དེ་བ་ཚེམ་བུ་རྒྱག་ལ་འགྲོ་བ་ཡིན་ང་། ཙམ་ཙེ། འོ་དེ་འདྲས་རེད་ད། བྱས་ཙང་དངོས་གནས་དྲང་གནས་ཁོ་ར་ང་ཚོ་ནམ་ཞག་རྒྱུན་ལྡན་ཁོ་ར་དེ་བ། སྤྱི་ཚོགས་གི་དེ་བ་སོ་སོ་ཕུགས་བསམ་ཡོད་ཀྱོག་དེ་དེ་འདྲ་ཡིན་སོང་ན། དངོས་གནས་དྲང་གནས་ཁོ་ར་ག་འདྲས་ཟེར་བ་རེད། ལྷག་བསམ་རྣམ་དག་དགོས་རེད། ལམ་ཁ་གཅིག་དགོས་རེད་གི་འབད་བརྩོན་བྱས་རྒྱུ་དང་དུས་ནམ་ཞིག་ཡ་ཁྱེད་རང་ལ་འབྲས་བུ་སྨིན་གི་རེད། རེད་བ་ལ། གཅིག་བྱེད་གྲོགས་ཡོད་ཀྱོག་སོ་གཉིས་བྱེད་གྲོགས་ཡོད་ཀྱོག་སོ་དེ་ལ་ཆོམ་གྲོགས་ཡོད་ཀྱོག་སོ་དེ་ཡས་ཤ་ལ་མ་ཤ་འོ་འདུག་སེ་བྱེད་རྒྱུ་ཡོད་མ་རེད་དེ། གང་ཚང་ནས་ལམ་ཁ་གང་ག་ལོག་རྒྱ་སྐད་རྒྱབ་སོང་ན་མང་མུ་ཟེར་མཁན་ཆགས་བྱས་ཏེ་ཀ་སྐད་ཆ་མ་གཉིས་བྱས་ཏེ་པ་རུ་དེ་ཡ་ལོ་བརྒྱད་རྫི་ཐིབས་ཏེ་བྱེད་འོ་བསམ་ནས་ལས་ཀ་སྐད་བྱེད་མ་ཐུབ་ལས་པ་བྱས་ཙང་ང་ཚོ་ལམ་ཁ་གཅིག་དེ་ལ་དམིགས་སུ་བཀར་བྱས་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་རེད་འདུག་ང་ལ་ཐོག་བྱས་ན་ང་ཚོ་ཨོ་ལོ་ལགས་ཀྱིས་དེ་ན་མ་གླུ་གཞས་ཁག་གཉིས་གྲ་སྒྲིག་ཞུས་ཤག་ཁྱེད་རང་ཚོ་ཨོ་ལོ་ལགས་མཉམ་དུ་འདི་སྤྲོ་པོ་ཅན་སྐྱུགས་སུ་ཞུ་རོགས་གནང་། ང་ཡི་འཁྱག་བྱུང་། ལགས་སེ། གཤམ་ལ་གཅུང་པོ་ཨོ་ལོས་ལྷན་རྒྱས་ཚོ་ལ་ཡ་གུས་པའི་2017ལོའི་གི་བརྩེ་དུང་གི་སྐོར་གྱི་ལྷན་རྒྱས་ཚོ་ཞུ་ཆོག་ཨ་ནི་གཞས་དེ་མིང་ལ་ཡ་མཐའ་མཇུག་ཐུགས་རྗེ་གནང་། མི་གཅིག་བཅངས་པའི་བརྩེ་བ་དང་འདྲེས་པའི་ལུས་ངག་ཡིད་གསུམ། ག་རེ་འདོད་ལ་དྲན་མེད་རྒྱུ་མཚན་གསལ་པོ་མེད་པ། ཐག་པ་ཆད་པ་ནང་བཞིན་བྱེད་དུ་ཆགས་པའི་འབངས། ཚ་བའི་གཟུགས་པོ་ནང་བཞིན་ལྷག་པའི་དཀྱིལ་ལ་འཁྱོག་ཤུགས་དང་བཟོད་པར་དཀའ་བའི་གྲང་ཟུག་སུ་ལ་བཤད་ན་ཡིད་ཆེས། བཤད་མྱོང་བའི་སྦྲང་རྩི་ལྟ་བུའི་སྙིང་གཏམ་དང་བཞག་མྱོང་བའི་དམ་བཅའི་ནང་གི་སྨོན་ལམ་དེ་ཚང་མ་རྨི་ལམ་བཏང་བ་ནང་བཞིན་ཧོབ་ཏེ་སྒོ་རྒྱག་ཅིག་ལ་གར་སོང་ཆ་མེད། ལག་པ་ཐམས་ཅད་མཉམ་དུ་འགྲོ་མྱོང་ཡོད་པའི་ས་ཆ་དང་བརྒྱབ་མྱོང་བའི་པར་རིས་སྟོབས་ན་དེ་སྐད་ད་ཅི་ཚང་མ་དྲན་གསོ་ཅི་ལ་འགྱུར་སོང་། ཡུན་རིང་བརྩེ་དུང་དེ་དེ་འདྲ་ཅི་ལ་མེད་པ་ཆགས། ཁས་ལེན་བྱས་པའི་སྐད་ཆ་དེ་ལྦུ་བ་བཞིན་དུ་ཡལ་སོང་། ཐང་ཐང་ཡིན་པའི་མི་གཅིག་གི་སེམས་བརྩེ་དུང་གི་རྨ་ཁའི་ལེམ་བྱས་ལས་གྲིབ་ནག་འདི་གད་མོ་ཤོར། སོ་སོས་སོ་སོ་ཡི་མ་གཞི་ཁ་ཁུ་སིམ་པོའི་མཚན་མོ་ཞིག་ལ་མི་གཅིག་གཅིག་པོ་སེམས་སྡུག་དེ་ཚོར་འདུ་ལྡན་པའི་ལང་ཚོ་དེ་སྦི་རག་མཉམ་དུ་ཞབས་དག་ཐམས་ཅད་འདས་པའི་ལག་པ་གཉིས་པོ་ག་ལེ་ག་ལེ་བྲོས་སོང་། ཡུན་རིང་གཤིབ་པའི་བརྩེ་བ་དེ་ག་ལེ་ག་ལེ་ཡལ་སོང་། བརྩེ་སེམས་ཟབ་པའི་མི་གཉིས་འཚོ་བ་ཡུ་གུན་ཡུ་གུན་ལ་དུས་མཉམ་དུ་ཡག་པའི་ཁང་གླ་ཆུང་ཆུང་དེ་ཉན་མེད་པ་ལུས་སོང་། ད་ལྟ་ཡོད་པའི་སྤྲོ་སྣང་ད་ལྟ་མེད་པ་ཆགས་དུས་ཚ་སོབ་སོབ་སེམས་པ་དེ་ཡང་སྟོང་ལང་ལང་ཅིག་ཆགས་སོང་། ག་འདྲ་ཅིག་ལ་བརྩེ་དུང་ད་ག་འདྲ་ཅིག་ལ་ཡིད་ཆེས། ང་ལ་སྐད་ཆ་མ་དྲིས་རོགས་ད་བསམ་བློ་བཏང་འདོད་མི་འདུག་གསུང་རྒྱུ་མེད་བྱུང་། དངོས་གནས་བརྩེ་སེམས་མི་གཅིག་ལ་སྤྲད་པའི་ཡིག་ངག་གསུམ་གྱིས་སེམས་ཁམས་ལ་འགུལ་སྐྱོད་ཞིག་ཐེབས་རེད་བསམ། ཡིད་ཆེས་ཀྱི་བརྩོན་ལེན་བྱས་པ་ཡིན། ཡིན་ནའི་ཕ་ཁ་ཅིག་ལ་དོན་དངོས་འཚོ་བ་གློག་བརྙན་འཁྲབ་ནང་བཞིན་མེད་ཙང་། ཐབས་སྐྱོ་པོའི་རྒྱལ་ཁ་དེ་ཕམ་སོང་། ཡེ། ཁྱེད་རང་གཉིས་དང་མཉམ་དུ་འཁྱོལ་ཡ་ཁག་པོ་རེད་ཟེར་ལབ་མཁན་རང་གི་གྲོགས་མོ་དེ་འདྲའི་རང་བཞིན་ཚ་ལ་སོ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 འི་འཚོ་སྐྱེལ་བྱས་མ་བསྡད་པ་ཇུས་གཏོགས་ཀྱི་གཞན་གྱི་བར་རུ་དཀྲུག་ཤིང་རྒྱབ་བྱས་ང་གཉིས་བར་ལ་འཁོན་འགྲས་ཁེལ་མེད་ལམ་ཁ་བཀག་པ་ག་རེ། སོ་སོ་མ་གཏོགས་བསམ་རྒྱུ་མེད་པའི་བསམ་བློ་དེ་ཕར་གཡུག་དང་ཕར་གཡུག་དང་མ་གཞི་གལ་མི་འདུག་སྙིང་རྗེ་མེད་པའི་ཁ་དམར་ཁྱེད་ཚོ་ལ་རྒྱུ་འབྲས་སྐོར་ར་ཞིག་རྒྱབ་བྱས་མ་སྐྱིད་པའི་དུས་ཅིག་གཏན་འཁེལ་ཤག་རེད་བསམ་གྱི། ད་ཡིན་ནའི་བཤད་ཉེན་དུ་ཡོད་རྒྱུ་ཚ་ཅིག་གང་ལ་ཉན་ཉེན་དུ་ཨམ་ཅོག་གྲུབ་བྱས་མ་ཐ་ས་ལ་སོ་སོ་ལ་མི་རིགས་གདེང་ཚོད་ཡོད་པའི་བསམ་བློ་ཅིག་དགོས་རུ་དགའ་བའི་མི་ལ་ཡོད་པའི་ཡིད་ཆེས་ཆུ་ནང་གཡུག་པའི་རྡོ་ལ་རྒྱུག་པ་རུ་སུས་བསམ། ད་འོ་ན་ང་གཉིས་བརྩེ་དུང་དེ་གཞན་གྱི་བཀོད་སྒྲིག་མིན་ན་འཁྱོལ་ཐབས་ཡོད་མ་རེད། འཁྱོལ་ཐབས་ཡོད་མ་རེད། དཔུང་པ་མཉམ་གཤིབ་བྱས་བྱས་ཐབས་སྡུག་སྐྱེ་མྱོང་ཚོགས་དེ་གཞན་གྱི་ཁ་དང་ལྡན་གཅིག་གི་མེད་པ་ཆགས་དུས་རང་དངོས་གནས་སེམས་པའི་ཟུག་གུ་སྡུག་གི་ཟུག་གུ་སྡུག་གི་ང་ཡ་ཤོད་ད་སེམས་པའི་ཟུག་གུ་སྡུག་གི། ཐམས་ཅད་འདས་པའི་ལག་པ་གཉིས་པོ་ག་ལེ་ག་ལེ་བྲོས་སོང་། ཡུན་རིང་གཤིབ་པའི་བརྩེ་བ་དེ་ཡང་ག་ལེ་ག་ལེ་ཡལ་སོང་། བརྩེ་སེམས་ཟབ་པའི་མི་གཉིས་ཀྱི་འཚོ་བ་ཡུ་གུན་ཡུ་གུན་ལ་དུས་མཉམ་དུ་ཡག་པའི་ཁང་གླ་ཆུང་ཆུང་དེ་ཉན་མེད་པ་ལུས་སོང་། ད་ལྟ་ཡོད་པའི་སྤྲོ་སྣང་ད་ལྟ་མེད་པ་ཆགས་དུས་ཚ་སོབ་སོབ་སེམས་པ་དེ་ཡང་སྟོང་ལང་ལང་ཅིག་ཆགས་སོང་། ག་འདྲ་ཅིག་ལ་བརྩེ་དུང་ད་ག་འདྲ་ཅིག་ལ་ཡིད་ཆེས། ང་ལ་སྐད་ཆ་མ་དྲིས་རོགས་ད་བསམ་བློ་བཏང་འདོད་མི་འདུག། ཐུགས་རྗེ་གནང་། གསུང་བཤད་ཡག་པོ་བྱུང་སོང་ངས་ལ། ལགས་སེ་བཀའ་དྲིན་ཆེ། གཤམ་ལ་ལྷན་རྒྱས་ཚོ་ལ་ཡ། ཡི་དམ་མ་བརྗེད་ཟེར་ཡག་གསུང་བཤད་དེ་གྲ་སྒྲིག་ཞུས་ཡོད་ལ། གལ་སྲིད་མཁྱེན་པ་ཡོད་ན་ལྷན་རྒྱས་ཚོ་མཉམ་པོ་བཏང་ཕེབས་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། གཙང་ཁ་ཨོ་ལོ། སེ་གུར་གྱི་དེ་ཡ། ཞུ། ཐུགས་ལྷོད་ལྷོད་ཨོ་ལེ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚད་འགྲུབ་པ་ཁག་པོ་རེད་དེ་དཀའ་བའི་ལས་ལ་སྡུག་རུས་ཞུ། འཇིག་རྟེན་འདི་སྒང་སྡུག་བསྔལ་མེད་པའི་མི་ཚེ་ཡོང་མི་སྲིད། རིག་པ་སྒྲིམ་བྱས་ཧུར་ཐག་གནང་འབྲས་བུས་ཁྱེད་ལ་བསུ་བ་ཞུ། ཞོགས་པ་སྐྱིད་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས་རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་སྤྱོད་བཟང་། གོམ་པ་དང་པོ་སྤོས་པའི་དུས་ལ་ཚང་མ་ལོ་ཆ་ཚང་པ་ཅིག་ཁག་པོ་རེད། མགོ་སྒུར་ཚེ་ལྕེ་ལེ་ནར་ཚེ་བྱེད་དགོས་བྱུང་ནས་ཐབས་སྐྱོ་པོ་རེད་མ་བསམ། མི་ལབ་པ་དེ་ཚོ་རྣ་ལ་ཉན་ཕན་ཐོགས་པ་འདུག་ཨ་བསམ་ན་ཀླད་པའི་ནང་བཞག་ཐོབ་པ་གྱང་འདི་འཛེག་དགོས་བསམ་ན་སྔོན་ལ་སྐས་འཛེག་བརྟན་པོ་ཅིག་དགོས་རེད། རང་མོས་དགོས་སའི་སྦྱིན་བདག་ཆེན་པོ་ཁོག་ཡས་ལམ་འདི་བརྒྱུད་བྱས་ཡོང་མགྱོགས་རེད། གུ་དུ་ད་རེས་གོན་མ་དགོས་ཙ་བར་དུ་ཨ་མ་ལགས་ཀྱིས་རང་སྲོལ་ཡོད་ནས་ལས། གོམ་པ་སྤོས་ཤེས་པ་ཙམ་གྱིས་ཆེན་པོ་ཆགས་པ་མཚོན་གྱི་མ་རེད། ཕམ་སྤུན་མཆེད་མེད་པའི་ལུང་པར་སླེབས་དུས་ཟ་མཁས་དང་འཐུང་མཁས་རང་སྣང་གང་ཤར་བསམ་བློ་དེ་ཕར་ཡོད། མུ་མཐུད་འབད་བརྩོན་ཁ་སྙན་པོས་བཏང་དགོས་བྱུག་དགོས་ཟེར་མཁན་ཡོད་ཚད་ཚང་མ་ཨམ་ཅོག་ཀྲོང་ཀྲོང་མ་བྱེད། མི་དེ་ཚོས་རྒན་རྒས་ཀྱིན་རྒས་ཀྱིན་ཉིན་གཅིག་རང་ནག་པོའི་ཚང་ལ་སྐྱེལ་ཡོང་། ཤི། གསུང་རྒྱུ་མེད་ཤོག། སྙན་པོ་བཏང་ཕེབས་ཤོག་ཨ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཞུ། ཐུགས་ལྷོད་ལྷོད་ཨོ་ལེ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚད་འགྲུབ་པ་ཁག་པོ་རེད་དེ་དཀའ་བའི་ལས་ལ་སྡུག་རུས་དགོས། འཇིག་རྟེན་འདི་སྒང་སྡུག་བསྔལ་མེད་པའི་མི་ཚེ་ཡོང་མི་སྲིད། རིག་པ་སྒྲིམ་བྱས་ཧུར་ཐག་གནང་འབྲས་བུས་ཁྱེད་ལ་བསུ་བ་ཞུ། ཞོགས་པ་སྐྱིད་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས་རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་སྤྱོད་བཟང་། འཚོ་བས་ང་རང་ཚོ་སྙིང་རྗེ་མེད་པའི་ཐོག་ནས་ཁུར་པོ་སྤྲད་ཀྱི་རེད། ང་རང་ཚོ་ལས་ཐེ་ཚོམ་མེད་པའི་ཐོག་ནས་གླུ་ཡི་ཚིག་པོ་ཞིག་འཛིན་རྒྱུ་རེད། ནོར་བུ་ཚོ། ང་རང་ཚོ་རྒན་རྒས་ཡ་འདི་རྫོགས་པ་རེད་ཟེར་ལབ་ཐུབ་མ་རེད་ལ། ཡང་སྡུག་པོ་མཐོང་ཡ་འདི་ལས་གྲངས་ཀ་ཐེབས་སྲིད་མ་སྲིད། གལ་སྲིད་རླུང་རྟ་ཆག་བྱས་བསམ་པ་དེ་ལམ་འགྲོ་མ་རྒྱུག་ཡིན་ནའི། འདི་ང་རང་ཚོའི་ལས་རེད། ངོ་ལོང་གི་བྱ་བ་གལ་མ་རེད། ཤུགས་རྒྱོབ་ཡེ། ཁ་ཅིག་གིས་བསྔགས་བརྗོད་མེ་ཏོག་ཁ་ཅིག་གིས་སྐྱོན་འཛུགས་རྐང་པ་འཐེན། ཁ་ཅིག་གིས་བརྩེ་བ་དང་སྤྲོ་སྣང་སྤྲད། ཡང་ཁ་ཅིག་གིས་ཕོག་ཐུག་སེམས་དགྲ། ལས་ཀ་བྱེད་སའི་ཁོར་ཡུག་འདི་ནང་ལ། སྐབས་རེ་སྦྱིན་བདག་བཤད་བཤད་ལས་རོགས་དུང་ཕྱུར། དྲང་དྲང་བཞག་ལམ་ཁར་བདེན་པའི་ལྟོ་ཟས། ཡ་ལུ་ཚུན་སྟེང་ལུགས་དང་མཐུན་པའི་འཚོ་བ་ཞིག་སྐྱེལ་ནས། སོ་ཏི་སྐམ་སྐྱོ་ལས་མེད་ཁྱོད་ཅིག་གིས། ཞི་འཇམ་པོའི་རང་གི་འཚོ་བ་ལ་དཀྲུག་ཤིང་ཆད་པ་ཕབ། ཡི་དྭགས་མ་བྱེད་སེམས་ཡེ་མ་སྐྱོ། མུ་མཐུད་མདུན་སྐྱོད་སྣང་བ་བཏང་དགོས་མ་རེད། ལམ་ཁ་ཉེ་བྱོལ་སོང་དེ་ཚོའི་རིགས་ལ། ཁོ་ཚོ་ཆུང་བྱིས་པའི་དུས་ནས་ཕ་མའི་སློབ་གསོ་མེད་ཙང་རྐྱང་ལངས་ཤོར་མགྱོགས་རེད། དེ་ལས་ལས་རྒྱུ་འབྲས་དང་བྲལ་བའི་བྱ་བ་ངན་པ་སྤངས། རང་དགའ་བའི་ལས་ལ་བློ་བརྟན་པོས་ཧུར་ཐག་འབད་ཐག་དང་པོ་བྱས་པའི་མི་ཚེ་ཁ་ཕྱོགས་ཁྲིམས་ཡོད་པ་ནོར་བའི་ཡོང་སྐྱེ་ན་བཟང་ནས་སྡུག་རུས་བྱས་དེ་བཀོད་པའི་ལས་རེད། ང་ཚོས་ཁས་ལེན། དམ་འཛིན་ཐུབ་པའི་ལས་ལ་རིག་པ་སྒྲིམ་ཡག་གལ་ཆེན་པོ་རེད། རིག་པ་སྒྲིམ་པའི་ལས་ལ་ཆེ་ཆུང་མེད་པའི་འབྲས་བུ་ཞིག་གཏན་འཁེལ་ཡོད་རེད། འདི་རང་གི་ལག་པར་ལེན་ཐུབ་དང་མ་ཐུབ་གཙོ་བོ་རང་གི་སྙིང་རུས་ལ་རག་ལས་བསྡད་པ་རེད། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཨ་ལེ་ཁུ། ལམ་སང་ལོག་དང་། སྐད་རྒྱབ་ཤོག། གཙང་གི་ཨོ་ལོ། མར་ད་ངས་གཙང་གི་ཨོ་ལོ་ལབ་དགོས་རེད་བ། ཁྱེད་ཚོས་ག་རེ་ལབ་དགོས་རེད། སི་ཀུ་རི་ཊི་ཡ་ཟེར་ག་རེ་ཟེར་དགོས་རེད། ཧ་གོ་གི་པས། གོ་ག་དེ་སི་ཀུ་རི་ཊི་དགོས་པས་ཟེར་དགོས་ད། ཁ་ར་མ་བསྡད་ན། ཐུགས་རྗེ་ཐུགས་རྗེ། ཨ་ས་ཁ་ཆེ་ཐུགས་རྗེ་གནང་། ཨོ་ལོས་ཀྱི་གསུང་བཤད་གཉིས་ཕུལ་གྲུབ་པའི་སྐབས་ཡ། ག་འདྲས་ཟེར་དགོས་རེད། ཤན་ཀྲང་གྲོགས་པོ་ཡི་གེ་ཨོ་ལོ་ཡ། གཉིས་པོ་ད་ག་རབ་གནང་། ཁྱེད་ཚོ་ཤོ་རང་རྒྱབ་བྱས་སྐད་དགའ་བ་བྱུང་། ཁོང་ཚོ་སྐད་རྒྱབ་བྱས་དགའ་བྱམས་དགའ་བྱས་བྱས་པ། ད་ཟེར་གི། ཐུགས་རྗེ་གནང་། ཨོ་ལོ་ཚོས་ཀྱི་ཁྱེད་རང་ཡང་མཉེས་པོ་གནང་མཁན་གྱི་ད་བ་བྱས་ཀྱི་ལོ་ཆེན་མོ་ཡང་ཡོད་རེད། ཡིན་ནའི་ལས་ང་ཚོ་ན་གཞོན་བ་བྱས་ཀྱི་རེད་བ། བྱས་ཙང་ཁོ་ན་ཚོ་ཡ་ད་སོ་སོའི་གི་ཕུགས་བསམ་ཡིན་ནའི་འདྲ། འཚོ་བའི་གི་ཡ་སེམས་ཤུགས་ཡོང་ཡས་ཀྱི་སྐད་ཆ་ཚིག་གཉིས་ཅིག་བཤད་ན་འགྲིག་གི་འདུག་གས་ལ། འདི་ཡིན་འདི་ཡིན། ང་རང་དང་འདྲ་བའི་ན་གཞོན་ཚོ་ཡང་ཁྱེད་རང་ཚོ་ལ། མ་སྐྱིད་པ་དང་ཡང་མིན་ན་སྡུག་བསྔལ་དེ་མ་ཟད་ཅིག་གི་ལམ་དཀའ་ངལ་གྱི་ལྷག་པ་གདོང་འདྲེ་ག་འདྲ་ཞིག་ཐུག་པ་ཡིན་ནའི་ལས་སོ་སོའི་དགའ་བའི་ལས་ལ་ཡ་མུ་མཐུད་བྱས་འབད་བརྩོན་དང་དགའ་ཞེན་བྱེད་ཡ་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཁྱེད་རང་ཚོ་ཡིན་གཅིག་ཁྱེད་རང་གི་སེམས་ལ་བསམ་པ་ཡ་གི་མི་དེ་ཆགས་ཐུབ་པའི་སྨོན་འདུན་ཟབ་མོ་ཞུ་གི་ཡིན་ལ། ཁྱེད་རང་གི་གཏན་འཁེལ་འབྱུང་གི་རེད། རྒྱབ་ལོགས་ལ་ཡ་ག་རེ་ལབ་ནའི་ལས་ཁྱེད་རང་ཚོ་སྣང་བ་མ་བཏང་བྱས་གང་ལྟར་ཁྱེད་རང་གི་དགའ་བའི་ལས་ལ་ཡ་མུ་མཐུད་དགའ་ཞེན་གནང་རོགས་གནང་ཞུ་ཡ་ཡིན། སེམས་ཤུགས་མ་ཆག། ཐུགས་རྗེ་ཐུགས་རྗེ། ད་བྱས་ན་ང་ཚོའི་ཨོ་ལོ་ཡ་མཇུག་ཤོས་དེ་གསུང་ཆེ་ཤོས་ཅིག་སྐྱོན་ཤོག། ཐུགས་རྗེ་གནང་། ཐུགས་རྗེ། རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ། ཨོ་ཡ་ཆེ། ཐུགས་རྗེ་ཆེ། ཨོ་ཡ། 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 ད་འགྲིགས། ད་འགྲིགས། ཨ་ལེ་ཨོ་ལེ་ཞག་མ་ཞིག་ཁྱག་ཞག་ཨོ་ལེ་ཚད་ཞག་མམ་ཁྱེར་ད་ངོ་། ཨོ་ལོ་བས་ཨོ་ལོའི་སྐད་ཀྱི་སྤུ་གང་ཕྱིར་བཏོན་ཞག་ཁྱག་ཡས་དེ་གོན་དམ་འདུག་ལོ་འདུག་སྟེ་ཕྱི་ནས་བསྟན་གྲོང་ཐོག་ག་བའི་འོ་རེ་སྤུ་གང་ཕྱིར་བཏོན་ནི་ཁྱེར་བ་ཨ་ལེ་ཁྱུག་སུ་བུག་དེ་ཞག་ན་བ་ཐོག་ཆེན་ན་དེ་ནས་ང་ཚོ་དེའི་སྐུ་ཡང་ང་ཚོའི་རྟ་མགྲིན་ནོར་བུ་ལགས་ཡོད་རེད་ད། ད་མདོ་རིང་གི་ང་ཚོ་སུ་ཡོད་རེད། ནོར་བུ་བསམ་འགྲུབ་ལགས་ཡོད་རེད་ད། བྱས་ཙང་ཨ་ལེ་སྒུག་བྱུང་། ཤི་རོགས་བྱེད་མཁན་ཚོ་མ་བྱེད་ད། གང་བྱེད་པ་མ་ལྷུག་ཤིག་གིས་སྡོད་ཤིག་ལྷུག་ཤིག་གིས་སྡོད་ཤིག་ད་ང་ཚོ་འདི་འདྲས་རེད་ད་ཡ། ང་ཚོ་འདི་ནས་ཕར་ཡ་གཞས་བཏང་མཁན་ཤུགས་ཆེར་ཆེར་འགྲོ་གི་རེད། འདི་ང་ཚོའི་གི་སོ་སོའི་གི་བདེ་འཇགས་དེ་ཡ་ཡིན་གཅིག་མིན་གཅིག་བས་མིས་བཤད་རྒྱུ་མིས་ཉན་ལས་ཀ་ད་ག་བྱེད་རོགས་འགྲིག་རེད་པས་ལ། བས་ཟིང་རྒྱབ་དེ་འདྲས་ཅི་ཡས་བྱེད་ས་མེད་ད་ཨོང་གོ། ཟིང་མ་རྒྱག་ན་ང་ཚོ་དེ་ནས་ཕར་ཡ་འདུག་སུ་བསྡད་བྱེད་གི་རེད། ངས་ཁྱེད་ཚོས་དགའ་པོ་བྱེད་ནང་བཞིན་གང་ག་ལོ་རེ་ན་ཡ་ཐེངས་མ་ལྔ་ཙམ་དྲུག་ཙམ་སྐོང་ཐུབ་བྱས་ཡོད་དེ་ཡ། ཁྱེད་ཚོས་ཟིང་རྒྱབ་ན་ང་ཕི་རི་ཀའི་ཀླད་ཀོར་ནང་བླུགས་བྱེད་གི་རེད་ད། ང་དེ་འདྲས་བྱེད་རོགས་ཡོད་ཟེར་ནས་ལས་མིས་བྱེད་རུ་བཅུག་མ་རེད་ད། བྱས་ཙང་ཟིང་ཅི་ཡས་མ་རྒྱག་ཨ་ཨོང་གོ། ང་ཚོའི་ཡ་ང་ཚོའི་གང་ལྟར་ལྷ་ས་ཡ་ཞེད་ཤོས་འདི་ཞེད་སྣང་ཚ་ཤོས་འདི་ཟིང་རེད། རེད་མ་རེད། ཟིང་འདི་ཅི་ཡས་རྒྱག་རྒྱུ་བ་མ་རེད། ང་ཚོ་བས་སོ་སོའི་སྤྱོད་པ་འདི་གི་ནམ་རྒྱུན་ག་འདྲ་ཡིན་བ་ད་ག་རང་ཁྱི་བྱས་ལྟད་མོ་ཟིང་ངེ་ལྟ་དུས་ཙམ་པ་འདི་བྱས་སོ་སོ་དགའ་པོ་ཡོད་རྒྱུ་ནང་བཞིན་སླེབས་དུས་ཙམ་པ་སྐད་རྒྱབ་ནང་བཞིན་ཟ་བྱས་ད་ག་རེ་ཤི་རོགས་རྒྱག་ལུགས་བྱས་དུས་ག་མི་དང་དོ་ཟི་བཏང་ཡོང་ག་ཅིག་ཉ་འདི་མ་པི་བྱས་གཡུག་གས་འདུག་ཁུར་སེ་ཀྲའོ་ཤིང་ཁྲི་ལྟད་མོ་ཞིག་མེད་པས་ཀུང་ཧྥུ་ཟེར་གས་ཅིག་རྨོག་འགྲམ་པའི་ག་ཧང་གོ་རྒྱག་འདུག་ཨ་དེ་གས་སུ་རེད་བྱས་ད་བྱས་ཙང་ཟིང་རྒྱབ་ས་མེད་ད། དེ་ནས་རྐུ་མ་ལ་དོགས་ཟོན་བྱས་དེ་གཙོ་བོ་བྱས་རེད་བ། འོ་དེ་གང་གཙོ་བོ་ཡིན། འོ་ཡ་ཆོ་དེ་དེ་ནས་ང་ཚོ་ཁྱེད་རང་ཚོས་དགའ་པོ་ག་ཚད་ཡོད་ནས་ལས་ཀའི་གཞས་གཉིས་གཉིས་ལས་གཏོང་ཡ་ཡོད་མ་རེད་ད་ལ། ང་ཚོ་དེ་འདྲས་སི་གུང་རིག་གི་སྤོབས་པའི་བྱས་རྒྱོ་ཞིག་ཤ་བྱས་འགྲོ་ཡ་རེད་མ་པ་གང་བྱེད་སྙིང་འདོད་འདོད་བྱས་ཡོད་མ་རེད་ཨོང་གོ། ཨ་ལས་དེ་སོ་སོས་དགའ་པོ་བྱས་རྒྱོ་རྒྱ་ཞིག་དེ་ཡོང་མ་འགོར་ཙམ་གྱི་དྲན་ངག་བས་བས་གོ། ཨོ་ཙི་ལ། ལགས་སོ་ལགས་སོ། ཨ་ལས་སྦུག་དེ་ཉན་སོ་སྐྱོན་རོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསུང་བྱོན་ཤོག་ཨ་དེ། ད་ནང་བཞིན་གང་ག་རེ་བྱས་ཡོང་འདུག་ཨ། ཨ་མྱེས་པ་རུ་དེ་གོ་རྩ་ཞིག་བཟོས། ཨོ་ཡ་ཚོ་ཐོག་ཆེ། ད་ང་ཚོ་འབྲས་སྤུངས་ན་ཡ་མི་23000་ཙམ་ཞིག་འདུག་ཨ། ཁྱེད་རང་ཚོས་ང་ཚོ་དོ་དགོང་ང་ཚོའི་ལེ་ཚན་འདི་དེ་天海国际广场། ང་ཚོ་བོད་སྐད་ནས་བྱས་ན་ཐེན་ཧའེ་འདི་རྒྱལ་སྤྱིའི་ཁྲོམ་ར། དེ་ང་ཚོ་ག་འདྲས་ཟེར་བ་རེད། 广场 ཀྱང་ཡ་ལེ་ཚན་འདི་འདྲས་ཀྱི་ཚོགས་ཡས་རྒྱུ་མཚན་གཙོ་བོ་དེ་དོ་དགོང་ག་རེ་ཟེར་ན་ང་ཚོའི་གཞས་པ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པའི་གི་འགྲེམས་སྟོན་གྱི་ཉིན་མོ་ཅིག་རེད། རྒྱ་སྐད་ནས་བྱས་ན་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གི་发布会 ཟེར་བ་འོ་དེ། ང་ཚོའི་གི་ཆེད་སྒྲིག་དེ་ཡིན་སོང་ན་བསྟན་པ་རྒྱལ་མཚན་ལགས་ཀྱིས་ལོ་2་ཙམ་ཅིག་བེད་སྤྱོད་བཏང་བྱས་བཟོས་ཀྱོག་དེ་འདྲ་རེད་ཤག་བྱས་ཙང་འདི་ན་ཡ་གཞས་16་ཡོད་པ། 视频 ཡོད་ཀྱོག་16་དང་视频 མེད་ཀྱོག་16། གཞས་གང་ག་ལོ་གསར་པ་གསར་རྐྱང་རེད། བྱས་ཙང་ཁྱེད་རང་ཚོ་དྲ་ལམ་ཐོག་ལས་ཁ་ཤས་ཀྱིས་དུམ་བུ་རེ་ཙམ་རེ་རེ་ཙམ་དེ་འདྲས་བསྐུར་བཞག་ཁྱེད་རང་ཚོས་མཐོང་ཡོད་ཀྱི་རེད། ད་དུང་མདུན་དེ་ནས་ཡང་ང་ཚོ་ཧྲང་བྱེད་དེ་གཉིས་ཧྲང་པ་རེད། ད་ང་ཚོ་直播 ནང་ཡང་还没抢到的有没有？有的话扣个一。再给大家上个链接。དེ་ནས་ང་ཚོ་མུ་མཐུད་ནས་ཁྱེད་རང་ཚོའི་ནང་བཞིན་རྒྱ་ཆེ་རེ་བཅས་བཏང་རུ་བཅུག་གིན་ད་གཞས། ཡིན་ད་ང་ཚོ་直播 ནང་གྲོགས་པོ་རྒྱ་ཆེ། 没抢到的扣个一。 མགྱོགས་པོ་ཡིན་ད། 现场 གྲོགས་པོ་རྒྱ་ཆེ་བས་ཁྱག་ཡ་ཡིན་བསྟན་གྱི་པ། ཁྱེད་རང་ཚོ་ད་ནང་ལ་སྐྱིད་པོ་ཞེ་པོ་བྱས་བསྡད་པ་直播 བལྟས་བྱས་པས་现场 གྲོགས་པོ་རྒྱ་ཆེ་ཁྱེད་བ་ན་མེད་ན་ང་ཞེ་པོ་ཁྱག་གི་ཡིན། ད་དེ་འདྲས་བྱས་དགོས་ཤེས་ཀྱི། འོ་ཡ་ཅོ་ཐོག་ཆེ། ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་འདི་ཡིན་སོང་ན། ཆེད་སྒྲིག་མིང་ཡ་གཡུ་གཞུང་ལྷ་ས། ཆེད་སྒྲིག་ནང་ཡ་གཞས་གསར་པ་16་ཡོད་པ། ང་ཚོ་ཅ་ལག་འདི་ལྷ་ས་ནས་བསྐུར་གི་ཡོད། ཀྲུང་གོའི་སྦྲག་སྲིད་ཡ་བསྐུར་འོང་བ་རེད། 邮政 ཡ། བྱས་ཙང་ང་ཚོ་ལྷ་ས་ཡ་ཞག་པོ་གཅིག་ནང་སླེབས་གི་རེད་ལ། ལྷོ་ཁ་གཞིས་ཀ་རྩེ་ཡ་ཞག་པོ་གཉིས་ནང་སླེབས་གི་རེད། དེ་ནས་ང་ཚོ་མངའ་རིས་དང་ནག་ཆུ་དང་ཐག་རིང་ག་དེ་འདྲ་ཡ་ཞག་པོ་གསུམ་དང་བཞིའི་བར་རུ་སླེབས་གི་རེད། བྱས་ཙང་ཁྱེད་རང་ཚོ་དགོས་ཡོད་ཀྱོག་དེ་ང་ཨོ་དེ་ནས་བྱང་བྱེད་རོགས་གནང་། འོ་ཡ་ཅོ། 那我们就上链接了啊，三二一，开始！ འོ་ཡ་ཅོ། ད་ང་ཚོ་直播 ནང་གྲོགས་པོ་རྒྱ་ཆེ་གང་མགྱོགས་མགྱོགས་ཉོས་ཤོག་དེ་小黄车，下方的小黄车。锁定一号链接，担保先生。ཆིག་སྒྲིལ་ཟེར་མེད། རང་གིས་ཟེར་རྒྱ་སྐད་རྒྱག་ཡ་མི་འདུག་ཆིག་སྒྲིལ། བསྟན་པ་རྒྱལ་མཚན་གྱི་ཆིག་སྒྲིལ་གསུམ་པ། ང་ཚོ་ཐད་ཀར་གསལ་པོའི་ནང་དེ་བླུགས་བཞག་ཡོད། ད་གོ་ཡོད་ཀྱོག་དེ་ང་གང་མགྱོགས་མགྱོགས་ཉོས་ཡོང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་སྐར་མ་1་བེད་སྤྱོད་བཏང་བྱས་གང་མགྱོགས་མགྱོགས་ཅིག་ཉོ་རོགས་གནང་། ཐུགས་རྗེ་ཆེ། ང་ཚོ་现场གྲོགས་པོ་རྒྱ་ཆེ། ད་演出ཚར་སོང་ན། ཁ་རྐྱང་ད་ཐང་མ་ལོག་རྒྱབ་ཕི་ནས་ཆིག་སྒྲིལ་རེ་རེ་ཉོས་ཤོག་ཨ། གུར་དཀར་པོ་ཕི་ན་ནས། ཅང་ཙེ་ཡང་གུར་སོན་ཕི་ན་ནས་འགྲིག་གི་རེད་པས་ལ། ཨ་ཡ་ཆ། ཨོ་ཡ་ཚོ། ད་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་དེ་ཞའོ་ཧོང་ཀྲོའུ་ནང་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆིག་སྒྲིལ་གསུམ་པ་འདི་ནང་བླུགས་བཞག་ཡོད། གང་མགྱོགས་མགྱོགས་ཅིག་ཉོ་རོགས་གནང་། ཐུགས་རྗེ་ཆེ། འདི་ནས་མ་ང་ཚོ་གཞས་གཏོང་མཁན་མང་པོ་ཅིག་གྲ་སྒྲིག་ཞུས་བཞག་ཡོད། བྱས་ཙང་ཁྱེད་རང་ཚོ་现场གྲོགས་པོ་རྒྱ་ཆེ་ཁྱབ་འདུག་གཙོ་བོ་དེ་ཁྱེད་རང་ཚོའི་手速དེ་གང་མགྱོགས་མགྱོགས་ཡིན་ད་ལ། པོ་ཁྱག་འདུག་བས། ཁྱག་མི་འདུག་ཨོ་ཙི་ཨོ་ཙི། ཨོ་ཡ། གང་མགྱོགས་མགྱོགས་ཡིན་ད། ང་ཚོ་直播ནང་གྲོགས་པོ་རྒྱ་ཆེ། ང་ཚོ་ཁྱེད་རང་ཚོའི་གི་ཆིག་སྒྲིལ་ཉོས་ཀྱོག་ནན་པོ་ཡ་ང་ཚོ་ཧོ་ཧོ་ཟ་ཡས་ག་པན་ཅིག་བསྐུར་ཡོང་གི་རེད། ཤུ་ཅག་ད་དེ་འདྲ་ཡ་ལྷ་ས་སླེབས་སོང་ན། ང་ཚོ་天海国际广场དེ་ཧོ་ཧོ་ཟ་ག་ཕེབས་རོགས་གནང་། ཐུགས་རྗེ་ཆེ། ཧོ་ཧོ་བས་ཞིམ་པོ་ཟ་ཡས་ཡོད་དགུན་ཁ། ཡིན་ད་ཡིན་ད། ང་ན་ཚོ་ད་དུང་རིང་གི་ད་ཧྲང་ཀྱོག་གི་ནས་ད་དུང་རིང་གི་རྐང་འདི་ལྷག་བཤམས་ས། 80ཐམ་པ་ལྷག་བཤམས་ས། མགྱོགས་པོ་ཡིན་ད། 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 ང་ཚོ་མུ་མཐུད་ནས་འདི་ནས་མ་ཡ་གཞས་ཨམ་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ། གང་མགྱོགས་མགྱོགས་ཡིན་ད། ཧ་ཆུ་ཟེར་གྱི་མེད་པས། 哎呦我的妈！ ད་ག་ར་བོའི་གྲངས་ཅིག་ལ། ཨོ་ད་ང་ཚོ་ཟིང་ཅི་ཡང་མ་བརྒྱབ་པ་ངོ་། ལྷུག་ཤིག་གི་སྡོད། སོ་སོའི་སྡོད་ས་ཡ། ཨོ་ཡ་ཅོ། ཐུགས་རྗེ་ཆེ། ཐུགས་རྗེ་གནང་ན་乘客先可以了，谢谢大家。ཐུགས་རྗེ་ཆེ། ང་ཚོའི་གི་དེ་གླུ་གླུ།